ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ད་དེ་རིང་འདིར་མར་ཞུ་ཡ་དེ་ཁ་སང་གི་འཕྲོ་འདིར་མར་ཞུ་ཡ་ཡིན། ད་ཁ་སང་གི་འཕྲོ་འདིར་མར་དེ་རེད་ད། དེ་ལྟར་འདི་ཀུན་མི་རྟག་བདག་མེད་དེ། སྐྱབས་མེད་མགོན་མེད་གནས་མེད་དེ་སླད་དུ། འཁོར་བ་ཆུ་ཤིང་སྙིང་པོ་མེད་པ་ལ། ཨ་ནི་མི་མཆོག་ཁྱོད་ཀྱིས་ཐུགས་ནི་འབྱུང་བར་མཛོད་ཟེར་འདི། ད་འདི་ནི་མར་ཨ་ནི་འཁོར་བའི་གི་སྐྱོན་འདི་བསམ་བློ་བཏང་དགོས་རེད་བྱས་ནས་གསུངས་པ་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་དེ་ལྟར་འདི་ཀུན་ཟེར་ཏེ་དེ་ལྟར་དེ་ལྟ་བུ་ཟེར། ཨ་ནི་ད་ང་རང་ཚོ་གི་ལུས་པོ་འདི་ལུས་པོ་དང་ལུས་པོ་འདི་ཡོད་མཁན་གྱི་གང་ཟག་ཡིན་ན་རེད། མི་ཟེར་ན་འདྲ། ད་ག་རེ་ཡིན་ན། དེ་དག་ཚང་མ་ག་རེ་མི་རྟག་པ་རེད་ཟེར། ད་དེ་ལྟར་འདི་ཀུན་མི་རྟག་བདག་མེད་དེ་ཟེར། དོན་དག་དེ་མི་རྟག་པ་དང་། ཨ་ནི་བདག་མེད་པ་དང་། ཨ་ནི་སྡུག་བསྔལ་བ་རང་བཞིན་ཅིག་རེད། ད་དེ་ལྟར་འདི་ཀུན་མི་རྟག་བདག་མེད་དེ། སྐྱབས་མེད་མགོན་མེད་ཟེར། ད་ག་ཟེར་བ་རེད། སྐྱབས་མེད་མགོན་མེད་གནས་མེད་དེ་སླད་དུ་ཟེར། ད་ག་ཟེར་བ་རེད། ད་ག་རེ་ཞུ་དགོས་རེད། འོ་ཡ། ཨ་ནི་སྐྱབས་མེད་མགོན་མེད་གནས་མེད་དེ་སླད་དུ། དེ་འདྲའི་གི་ཨ་ནི་ཅིག་ག་ལབ་དགོས་རེད། མི་རྟག་པ་དང་བདག་མེད་པ་དང་། སྡུག་བསྔལ་བའི་རང་བཞིན་ཡིན་དེ་ངེས་ཀྱི། ཨ་ནི་སེམས་ཅན་དེ་དག་ཨ་ནི་ག་རེ་ལབ་ན་སྐྱབས་མེད་པ་ཅིག་རེད། འཁོར་བ་ནང་ལ་སྐྱབས་མེད་པ་ཅིག་བསྡད་ཡོད་རེད། ཨ་ནི་སྐྱབས་མེད་པ་མ་ཟད་མགོན་མེད་པ་རེད། ད་དེ་དག་སྡུག་བསྔལ་ལས་སྐྱབས་ཡག་གི་མགོན་མེད་པ། གནས་མེད་པ་ཟེར་ན་འཁོར་བ་ནང་ལོགས་ལ་ཡ། ད་གང་ལྟར་སྐྱིད་པོ་བྱས་ནས་བསྡད་ཡག་གི་སྡུག་བསྔལ་ག་ལབ་དགོས་རེད། སྡུག་བསྔལ་གྱི་གནས་སྟངས་དེ་འདྲའི་ག་ལ་མེད་བསྡད་པའི་གི་ད་སྐྱིད་པོ་བྱས་ནས་བསྡད་ཡག་གི་གནས་དེ་འདྲའི་འཁོར་བ་ནང་ལ་གང་ཡང་ཡོད་མ་རེད། དེ་འདྲའི་གི་སྐྱབས་མེད་པ་དང་མགོན་མེད་པ་དང་གནས་མེད་པའི་སེམས་ཅན་དེ་སླད་དུ། ཨ་ནི་སོ་སོ་རང་ཉིད་ཡིན་ན་འདྲ་འདུག་ཨ་ནི་གཞན་སེམས་ཅན་གྱི་ཆེད་དུ་ཡིན་ན་འདྲ་འདུག་འཁོར་བ་འདི་ཨ་ནི་ཆུ་ཤིང་ནང་བཞིན། འཁོར་བ་འདི་ཆུ་ཤིང་ནང་བཞིན། ད་ཆུ་ཤིང་ཟེར་དེ་དཔེ་བཞག་འདུག་ཆུ་ཤིང་ཟེར་དེ་དཔེ། སྤྱིར་བཏང་ནས་ཁ་ཤས་ཀྱིས་ཆུ་ཤིང་ཟེར་ན་ད་ལྟ་ཏཱ་ལའི་སྡོང་པོ་འདི་ལ་གོ་དགོས་རེད། ཏཱ་ལའི་སྡོང་པོ་ཟེར་ན་ད་ཀེ་ལ་སྡོང་པོ་ཟེར། རང་ཚོ་རྒྱ་གར་ཀེ་ལ་ཡིན་ན་ཞིག་དང་འདི་ལ་གོ་དགོས་རེད། ཁ་ཤས་ཀྱིས་ཡང་ཆུ་ཤིང་ཟེར་དེ་ཡང་གཞན་དག་ཅིག་ལ་དཔེ་བཞག་འདུག་གང་ལྟར་ད་ཏཱ་ལའི་སྡོང་པོ་ལ་དཔེ་བཞག་པ་ཡིན་ན། ཏཱ་ལའི་སྡོང་པོ་འདི་ཕྱི་ལོགས་འདུག་ལྟ་ན་ད་ཆེ་མདོག་ཁ་པོ་འདྲ་ཅིག་ཡོད་རེད། ཡིན་མདོག་ནང་ལོགས་དེ་སོབ་སོབ་བྱས་མཁྲེགས་པོ་ཕྱིན་ཡོད་མ་རེད། སྙིང་པོ་ཟེར་ཡོད་མ་རེད། ད་འདི་ནང་བཞིན་ནང་ལོགས་དེ་ཁོག་སྟོང་ཆགས་བསྡད་ཡོད་ར། འོ་ད་འདི་ནང་བཞིན་རེད། འཁོར་བ་འདི་ཆུ་ཤིང་ནང་བཞིན་སྙིང་པོ་མེད་བསྡད་པ་ཅིག་རེད། བྱས་ཙང་མི་མཆོག་ཟེར། མི་ཡི་ནང་གི་མཆོག་ཟེར་དེ་རྒྱལ་པོ་ལ་གོ་དགོས་ད། བྱས་ཙང་མི་མཆོག་ཁྱོད་ཀྱིས། རྒྱལ་པོ་ཁྱོད་རང་གིས་ད་འཁོར་བ་ལ་ཡང་ཐུགས་འབྱུང་བར་མཛོད། ཐུགས་འབྱུང་བ་ལབ་དུས་ཙམ་པ་ལ་ཨ་ནི་འཁོར་བ་ལ་ཡང་ཡིད་སྐྱོ་བ་བྱེད་ཤོག་ད་འཁོར་བ་ལ་ངེས་འབྱུང་འདི་སྐྱེ་ཤོག་ཅེས་གསུངས་པ་ད། མི་མཆོག་ཁྱོད་ཀྱིས་ཐུགས་ནི་འབྱུང་བར་མཛོད། ད་འཁོར་བ་ལ་ངེས་འབྱུང་སྐྱེ་དགོས་རེད་གསུངས་ད། ད་འདི་ནས་ནི་འཁོར་བ་ལ་ངེས་འབྱུང་སྐྱེ་དགོས་པ་འཁོར་བའི་ད་ང་ཚོ་ཁ་སང་ཞུས་པ་ནང་བཞིན་རེད། ང་རང་ཚོ་མི་དགེ་བའི་ཨ་ནི་བསམ་བློ་ལ་འགྲོ་བསྡད་ཡ་དང་དགེ་བའི་གི་དྲན་པ་སྐྱེ་མ་བཅུག་མཁན་འདི་ཨ་ནི་འཁོར་བ་ལ་ཆགས་པའི་འཁོར་བའི་གི་བདེ་བ་ལ་ཆགས་ནས་ཨ་ནི་དགེ་བའི་གི་དྲན་པ་འདི་གི་ཉམས། མི་དགེ་བ་ཤུགས་ཆེར་འགྲོ་ཡ། ད་ག་ནང་བཞིན་སོ་སོའི་གི་ལུས་ལ་ཆགས་པའི་དབང་གིས་ཨ་ནི་ཡང་དགེ་བའི་དྲན་པ་འདི་གི་དེ་ཤུགས་ཆུང་འགྲོ་ཡ་དང་མི་དགེ་བའི་བསམ་བློ་དེ་ཤུགས་ཆེར་འགྲོ་གི་ཡོད་ཙང་། ད་སོ་སོའི་གི་ལུས་དེ་མི་རྟག་པ་ཡིན་པ་དེ་གི་བསམ་བློ་བཏང་ཚར་བའི་རྗེས་ལ་ད་འཁོར་བ་ལ་སྙིང་པོ་མེད་པ་བསམ་བློ་བཏང་ཤོག་འཁོར་བ་ལ་ཆགས་པའི་ཆགས་པ་འདི་ཕར་གང་སྤང་དགོས་རེད་ཅེས་གསུངས་པ་ད། འོ་ད་འདི་རེད། ད་ཚིག་འདི་འདི་རེད། ད་འཁོར་བ་ན་ཆགས་པའི་ཆགས་པ། ཆགས་པ་ཟེར་ཡ་འདི་ཨ་ནི་སྤངས་པ་ལ་འཁོར་བའི་སྐྱོན་འདི་བསམ་བཏང་བ་ར། འཁོར་བའི་སྐྱོན་བསམ་བློ་མ་བཏང་བའི་སྔོན་ལ་ཡ་ཨ་ནི་ག་རེ་བསམ་བཏང་ཟེར་དུས་ཙམ་པ་ལ་ཨ་ནི་འདི་བསམ་བཏང་ད། རྒྱ་མཚོ་ཆེ་ནས་གཉའ་ཤིང་བུ་ག་ཟེར། ད་གང་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་དང་པོ་འགོ་བཙུགས་དུས་འཁོར་བའི་སྐྱོན་ལམ་སང་བསམ་བློ་མ་བཏང་བ་བྱས། སྔོན་ལ་ཡ་སོ་སོའི་མི་ལུས་ཐོབ་བཞག་རྒྱུ་འདི་ཨ་ནི་ག་ལབ་པ་རེད། འཁོར་བ་ནང་ལོགས་ལ་ཡ་ཨ་ནི་ཆོས་སྒྲུབ་ཡ་གི་ཨ་ནི་དགེ་བ་སྒྲུབ་ཡ་དང་ཆོས་སྒྲུབ་ཡ་གི་ཨ་ནི་ལུས་བཟང་པོ་ཅིག་ཐོབ་བསྡད་ཡོད་བསམ་པའི་ཨ་ནི་བསམ་བློ་དེ་ཡག་པོ་ཅིག་སླེབས་དགོས་རེད་ཅེས་གསུངས་པ། ད་འདི་དང་པོ་སྒོམ་ཡ་བྱས། འཁོར་བ་ལ་འཁོར་བའི་སྐྱོན་འདི་མ་བསམ་སྔོན་ལ། འོ་འདི་དང་པོ་བསམ་བཏང་བ་རེད་གསུངས། ད་ང་ཚོ་ལམ་རིམ་དེ་ཚོ་ཡིན་ན། དང་པོ་འདི་སྒོ་བཤེས་གཉེན་བསྟེན་ཚུལ་གསུང་གི་ཡོད་ར། ད་འདི་ནང་ལ་བཤེས་གཉེན་བསྟེན་ཚུལ་འདི་རྗེས་ལ་གསུངས་ཤག་སྔོན་ལ་ཡ། ནམ་རྒྱུན་ཡིན་ན་སྒོ་བཤེས་གཉེན་བསྟེན་ཚུལ་ནི་ཨ་ནི་དལ་འབྱོར་རྙེད་དཀའ་བ་དང་ཨ་ནི་མི་རྟག་པ་དང་འཁོར་བ་ལ་སྙིང་པོ་མེད་པ་འདུག་བསམ་བཏང་དགོས་ར། ད་བཤེས་སྤྲིང་ནང་སྔོན་ལ་ཡ་འདི་སླེབས་ཀྱི་འདུག་ཨ་ནི་ག་རེ་ཟེར་དགོས་རེད། དང་པོ་དལ་འབྱོར་རྙེད་དཀའ་བ་དང་། ཨ་ནི་དལ་འབྱོར་ངོས་བཟུང་བ་དང་དལ་འབྱོར་རྙེད་དཀའ་བ་དང་དལ་འབྱོར་དོན་ཆེ་བ་དེ་སྔོན་ལ་སླེབས་ཀྱི་འདུག་འོ་ད་འདི་གསུངས་པ་ད་དལ་འབྱོར་རྙེད་དཀའ་བ་དང་དལ་འབྱོར་ངོས་བཟུང་བ་དལ་འབྱོར་དོན་ཆེ་བའི་ཚིགས་བཅད་ད་འདིར། རྒྱ་མཚོ་གཅིག་ནི་གཉའ་ཤིང་བུ་ག་དང་། རུས་སྦལ་ཕྲེང་བ་ལས་ཀྱང་དོན་གྲུབ་ལས། མི་ཉིད་ཆེས་ཐོབ་དཀའ་བའི་མི་དབང་གིས། དམ་ཆོས་སྤྱད་པས་དེ་འདྲའི་ཆེ་བར་མཛོད་ཟེར། དང་པོ་འདི། དལ་འབྱོར་རྙེད་དཀའ་བ་དེ་ལ་གསུམ་ཡོད་རེད། གསུམ་ཡོད་པའི་ནང་ནས་དཔེའི་སྒོ་ནས་རྙེད་དཀའ་བ་དེ་གསུངས་ཤག་ད་དང་པོ་དེ། ད་དཔེའི་སྒོ་ནས་རྙེད་དཀའ་བ་དེ། རྒྱ་མཚོ་གཅིག་ནི་གཉའ་ཤིང་བུ་ག་ད་དཔེའི་སྒོ་ནས་དལ་འབྱོར་རྙེད་དཀའ་བ་ང་རང་ཚོ་མི་ལུས་ཐོབ་ཚད་གང་ག་ཨ་ནི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ད་ཆགས་ཀྱི་ཡོད་མ་རེད། མི་ལུས་ནང་ལོགས་ལ་ཆོས་བྱེད་ཡ་གི་གནས་སྟངས་མེད་བསྡད་པའི་གི་མི་ལུས་མང་པོ་ཅིག་ཡོད། དཔེར་ན་མི་ཡི་ལུས་ཐོབ་ཡིན་ན་སེམས་པ་ཐང་ཐང་མེད་མཁན་མང་པོ་ཅིག་ཡོད་རེད་བ། ཨ་ནི་དབང་པོ་སྐྱོན་ཅན་ཡིན་མཁན་མང་པོ་ཡོད་རེད་བ། ད་འདི་གི་འདི་ཨ་ནི་ད་ཆོས་བྱེད་ཡ་གི་ད་ནུས་པ་དེ་མེད་བསྡད་པ་བཟོ་འདྲ་ཆགས་ཡོད་རེད། ཆོས་བྱེད་ཡ་གི་ནུས་པ་དེ་མེད་པ་ཡིན་ཙང་འདི་གི་འདི་ད་དལ་འབྱོར་གྱི་མི་ལུས་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་འདི་འདྲའི་རིགས་མང་པོ་ཡོད། ད་ཡུལ་མཐའ་འཁོབ་ཏུ་སྐྱེ་བ་དང་། ཆོས་མེད་ས་གི་ལུང་པ་དེ་འདྲ་ལ་སྐྱེས་ན་མི་ལུས་ཐོབ་པ་རེད་དེ། ཡིན་པ་ཡིན་ན་ཡང་ཆོས་བྱེད་ཡ་གི་གོ་སྐབས་མེད་བསྡད་པ་བཟོ་འདྲ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་དང་པོ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་འབྲས་བུའི་སྒོ་ནས་རྙེད་དཀའ་བ་དང་དཔེའི་སྒོ་ནས་རྙེད་དཀའ་བ་ནང་ནས་ད་བཤེས་སྤྲིང་ནང་ལོགས་ལ་དཔེའི་སྒོ་ནས་རྙེད་དཀའ་བ་དེ་དངོས་སུ་གསུངས་བྱས། ད་ཤུགས་ལ་ལབ་པ་རེད། རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་འབྲས་བུའི་སྒོ་ནས་རྙེད་དཀའ་བ་དེ་དོན་ལ་བརྟེན་པ་རེད་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ད་དཔེའི་སྒོ་ནས་རྙེད་དཀའ་བ་དེ་འདིར་གསུངས་དང་། རྒྱ་མཚོ་གཅིག་ནི་གཉའ་ཤིང་བུ་ག་ད་གཉའ་ཤིང་གི་བུ་ག་རྒྱ་མཚོ་གཅིག་གི་སྒང་ལ་འདུག་སྐོར་ར་བརྒྱབ་འགྲོ་ཐུབ་ཡོད་རེད་ཟེར། སྐོར་ར་བརྒྱབ་ག་ས་ག་ལ་ཁོ་རླུང་གིས་དེད་འགྲོ་དེ། ད་ཨ་ནི་ག་ས་རུས་སྦལ་གཅིག་ད་ལོ་100་རེ་ཡིན་ན་ད་ལོ་500་ཡིན་ན་གཅིག་ནི་མ་རུས་སྦལ་མིག་ཞར་གོ་གཅིག་རྒྱ་མཚོའི་ཆུ་སྒང་ལ་ཐོན་གི་ཡོད་རེད་ཟེར་ཁོ། འདི་ཐོན་དུས་ག་ལ་རུས་སྦལ་འདི་གི་མཇིང་པ་དང་གཉའ་ཤིང་གི་ཨི་ཁུང་ཅིག་ཡོད་ར། བུ་ག་ཟེར་ན་ཨི་ཁུང་འདི་གཉིས་བར་ལ་ཡ་རུས་སྦལ་གྱི་མགོ་འདི་ཡ་ཚུད་ཡ་འདི་ཧ་ལམ་ཡོང་མི་སྲིད་པ་བྱེད་པ། གཉའ་ཤིང་འདི་ས་ཆ་གཅིག་ལ་བསྡད་བསྡད་ན་རུས་སྦལ་འདི་ཚར་མང་པོ་ཐོན་བསྡད་ཀྱི་ཡོད་ན་ཨ་ནི་ཁོ་གནས་སྟངས་ཅིག་རེད། གཉའ་ཤིང་འདི་ནི་ཁོ་སྐོར་ར་བརྒྱབ་འགྲོ་འགྲོ་བ་འདྲ་ཞིག་བསྡད་ཀྱི་ཡོད་རེད། རླུང་གིས་དེད་ནས། ཨ་ནི་རུས་སྦལ་འདི་ཡ་རྟག་པར་ནི་ཐོན་གྱི་ཡོད་མ་རེད། ལོ་500་ལ་ཡ་ན་འདྲ་ད་ལོ་100་རེ་ཡིན་ན་གཅིག་མཚམས་ལ་རེ་རེ་ཐོན་གྱི་ཡོད་རེད། ད་འདི་ཐོན་པའི་སྒང་ལ་ཨ་ནི་ཁོའི་གི་མཇིང་པ་དང་གཉའ་ཤིང་གི་བུ་ག་ནང་ཡ་ཁོའི་གི་མཇིང་པ་ཚུད་པ་འདི་ད་ཡོང་མ་སྲིད་པ་ཅིག་ཡོང་བ་ནང་བཞིན་རེད་བ། འོ་འདི་ནང་བཞིན་ང་རང་ཚོའི་མི་ལུས་འདི་དེ་ལས་ཀྱང་ཐོབ་དཀའ་བ་རེད་ཅེས་གསུངས། ད་དེ་རྒྱ་མཚོ་གཅིག་ནི་གཉའ་ཤིང་བུ་ག་དང་རུས་སྦལ་གྱི་ད་མགྲིན་པ་དེ་ནི་བུ་ག་ཡི་ནང་ལ་འཕྲད་པ་ལས་ཀྱང་ཨ་ནི་དུད་འགྲོ་དང་ད་དམྱལ་བ་དང་དུད་འགྲོ་དང་ཡི་དྭགས་ལས་ཀྱང་ཨ་ནི་མི་དེ་མི་ཡི་ལུས་ཐོབ་པ་དེ་དེ་འདྲའི་གི་ད་ག་ལ་རྒྱ་མཚོ་གཅིག་ནི་གཉའ་ཤིང་གི་བུ་ག་གི་ནང་ལ་རུས་སྦལ་གྱི་མཇིང་པ་འཕྲད་པ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཟེར། དེ་ལས་ཀྱང་ཆེས་ཐོབ་དཀའ་བ་རེད་གསུངས། ད་མི་ཉིད་ཆེས་ཐོབ་དཀའ་བ་ཟེར་དང་ཆེས་ཐོབ་དཀའ་བ་ཟེར་དུས་དེ་ལས་ཀྱང་ལྡབ་ཆེ་དཀའ་ལས་ཁག་ཡོད་རེད། བྱས་ཙང་མི་དབང་གིས་ཟེར་ཏེ་མི་དབང་ཟེར་ཏེ་རྒྱལ་པོ་ལ་གསུངས་ཡོད། མི་ཡི་དབང་པོ་རྒྱལ་པོ་ཁྱོད་རང་གིས་དམ་ཆོས་སྤྱད་པས་དམ་པའི་ཆོས་དེ་བྱས་ཤོག་ཟེར། ད་དེ་འདྲའི་གི་མི་ལུས་ཐོབ་དཀའ་བོ་ཅིག་ཐོབ་པའི་སྒང་ལ་ཡ་དམ་པའི་ཆོས་དེ་ཕར་སྤྱད་པས་དེ་འདྲའི་མི་ལུས་འདི་འབྲས་བུ་ཡོད་པ་ཅིག་ཨ་ནི་བྱས་ཤོག་ཟེར། དམ་ཆོས་སྤྱད་པས་ཟེར་ཏེ་དམ་ཆོས་སྤྱོད་པ་ལ་བརྟེན་ནས་ཨ་ནི་དེའི་མི་ལུས་དེའི་འབྲས་བུ་འདི་ཨ་ནི་ཡོད་པ་ཅིག་བྱས་ཤོག་ཟེར། དམ་ཆོས་སྤྱད་པས་དེ་འདྲ་ཆེ་བར་མཛོད་ཟེར་དོན་དག་འདི་འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་རེད། ད་འདི་ནས་འདིའི་བར་ལ་ཡང་གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས་ཟེར་གསུངས་དང་། ད་གལ་སྲིད་མི་ལུས་འདི་འདྲ་ཞིག་ཐོབ་དཀའ་ལས་ཁག་པོ་ཅིག་ཐོབ་བསྡད་རྒྱུ་འདི་རེད་བ། ད་དང་པོ་སྔོན་ལ་ངས་ད་ལྟ་དཔེའི་སྒོ་ནས་རྙེད་དཀའ་བ་འདི་ཞུས་ཟིན་པ་བྱས། ད་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དང་ཨ་ནི་འབྲས་བུའི་སྒོ་ནས་རྙེད་དཀའ་བ་ཟེར་ཡ་འདི་གསུང་གི་ཡོད་རེད། དོན་གྱིས་ད་རྒྱུའི་སྒོ་ནས་རྙེད་དཀའ་བ་འདི་ལ་ང་ཚོ་མི་ལུས་ཐོབ་ཡ་དལ་བ་སྤྱིར་བཏང་ནས་མི་ལུས་ཐོབ་ཡ་ལ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་གསུང་གི་རེད་གསུང་གི་ཡོད། ད་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་རྗེས་སུ་ཁ་སང་། ད་མི་ལུས་ཐོབ་པ་མ་ཟད་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ཐོབ་པ་འདི་ལ་ཚུལ་ཁྲིམས་རྣམ་པར་དག་པ་གཞི་སྒང་ལ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱེད་པ་དང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དགོས་པ་གསུང་གི་ཡོད་རེད། བྱས་ཙང་ད་དང་པོ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་འདི་མི་ལུས་ཐོབ་ཡ་བྱས། ད་མི་ལུས་ཐོབ་པའི་སྒང་ལ་ཨ་ནི་སོ་སོ་དཔལ་འབྱོར་ཡག་པོ་དང་དེ་འདྲའི་གི་མི་ལུས་ཐོབ་པ་ལ་ཨ་ནི་སྦྱིན་པའི་གི་ཉམས་ལེན་བྱེད་དགོས་པ་རེད། བྱས་ཙང་ཁྱེད་རང་མི་ཚེ་འདིའི་ནང་ལ་ཡ་དཔལ་འབྱོར་འདི་ཚོ་ཡག་པོ་ཡོད་ན་སྐྱེ་བ་སྔ་མ་འདི་གི་སྦྱིན་པའི་འབྲས་བུ་རེད། ད་ཡང་སོ་སོ་མི་ལུས་ཐོབ་པའི་སྒང་ལ་དཔལ་འབྱོར་ཡག་པོ་ཡོད་པ་མ་ཟད་རྣམ་པ་ཡག་པོ་དེ་འདྲ་དགོས་ཀྱི་ཡོད་ན་ཨ་ནི་བཟོད་པའི་གི་ཉམས་ལེན། སོ་སོ་ཚེ་འདི་ལ་ཡ་ རྣམ་པ་ཡག་པོ་ཡོད་པ་དེ་འདྲ་ནི་སྐྱེ་བ་སྔོན་མ་དེ་གི་བཟོད་པའི་གི་འབྲས་བུ་རེད་ད། བྱས་ཙང་ང་རང་ཚོ་ནམ་རྒྱུན་གྱི་སྐྱེ་བ་རྗེས་མ་ལ་རྣམ་པ་ཡག་པོ་ཅིག་དགོས་པས་ཟེར་ན་ང་ཚོ་ཚང་མ་དགོས་མཁན་རྐྱང་རྐྱང་རེད་མ་གཏོགས་མི་དགོས་ཟེར་མཁན་ཡོད་མ་རེད་བ། བྱས་ཙང་ཚེ་འདི་ལ་ཡང་རྣམ་པ་སྟོན་ཡས་ད་ཅིག་ཡོད་ར། མིག་བཟོ་ཡས་དང་ཁ་བཟོ་ཡས་དང་སྣ་ཁུག་བཟོ་ཡས་དང་ད་དེ་འདྲའི་བཟོ་ཡས་དེ་ཡག་པོ་ད་རེད་དེ། ཡིན་ནས་ཀྱང་དེ་ལས་གལ་ཆེ་བ་དེ་སྐྱེ་བ་རྗེས་མ་ལ་རྣམ་པ་ཡག་པོ་ཅིག་ཡོང་ཡས་ཀྱི་ད་བཟོད་པའི་ཉམས་ལེན་དེ་བྱེད་དགོས་ཡས་གལ་ཆེན་པོ་ལ། ཚེ་འདི་ལ་ཡིན་ན་སོ་སོ་བཟོད་པའི་ཉམས་ལེན་དེ་ཡག་པ་ཡིན་ན་རང་བཞིན་གྱིས་ཁོ་མི་ཁོ་རང་སྣང་བ་འགྲོ་གི་འགྲོ་ཆགས་དང་། མི་ཁོ་རང་སེམས་པ་ལྷོད་ལྷོད་ཡོད་དེ་ངེས་བྱས་ན། བུ་མོ་རྣམ་པ་མཛེས་པོ་ཡོད་ན་འདྲ་འདུག་བུ་རྫིག་པོ་འདྲ་བོ་ཞིག་ཡོད་པ་ཡིན་ན་ཡང་ཁོང་ཁྲོ་ཅིག་ཟ་འོང་དུས་མིག་འདི་ཚོ་དམར་པོ་འདྲ་ཆགས། གདོང་འདི་ཚོ་གཉེར་མ་འདྲ་ཞིག་ཁུངས་འོང་དུས་སྙིང་རྗེ་མོ་དེ་སྙིང་རྗེ་མོ་མ་ཡིན་པ་ཆགས་འགྲོ་འདུག་རྣམ་པ་ཡག་པོ་དེ་རྣམ་པ་ཡག་པོ་མེད་པ་བཟོ་ཆགས་འགྲོ་འདུག་ཁོ་ཆོ་མི་འདུག་བྱས་ཙང་ང་རང་ཚོ་ད་ལྟ་ནས་བཟོད་པའི་ཉམས་ལེན་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་སྐྱེ་བ་རྗེས་མ་དེ་ལ་སློབ་སྦྱོང་ཡག་པོ་ཞིག་དགོས་ཡོད་ན་བརྩོན་འགྲུས་ཀྱི་ཉམས་ལེན་བསྟེན་དགོས། ད་མི་ཁ་ཤས་འདུག་ཨ། ཕྲུ་གུ་ཆུང་ཆུང་ནས་སློབ་སྦྱོང་བྱེད་ཡ་ལ་དགའ་པོ་ཡོད་དེ་ངས་དེ་ཚོ་སྐྱེ་བ་སྔ་མ་དེ་གི་བརྩོན་འགྲུས་ཀྱི་ཉམས་ལེན་གྱི་འབྲས་བུ་རེད། ད་སློབ་སྦྱོང་བྱས་པ་མ་ཟད་སློབ་སྦྱོང་གཏིང་ཟབ་པོ་བྱེད་མཁན་དེ་ཚོ་ཨ་ནི་བསམ་གཏན་གྱི་ཉམས་ལེན་སྒོམ་གྱི་ཉམས་ལེན་དེ་ཚོ་ཡག་པོ་ཡོད་རེད། བྱས་ཙང་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡ་ད་ལྟ་ནས་སྐྱེ་བ་རྗེས་མ་ལ་དེ་འདྲ་ཅིག་དགོས་ཀྱི་འདུག་ན་སྒོམ་གྱི་ཉམས་ལེན་དེ་ཚོ་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་རེད། དེ་ནས་སྐྱེ་བ་རྗེས་མ་ལ་ཤེས་རབ་ཀྱི་ཉམས་ལེན། ཚེ་འདི་ལ་སློབ་སྦྱོང་དེ་ཚོ་ཡག་པོ་ཤེས་ཀྱི་འདུག་ན། དོ་ང་ཚོ་ཕྲུ་གུ་ཁ་ཤས་ག་ཚོད་བསླབ་ན་གི་ལས་སླ་པོ་མ་ཤེས་མཁན་ཅིག་ཁ་ཤས་ནི་ལམ་སང་ལམ་སང་ཤེས་འགྲོ་མཁན་དེ་འདྲ་དེ་ཚོ་དེ་ཤེས་རབ་ཀྱི་ཉམས་ལེན་གྱི་འབྲས་བུ་རེད། འོ་བྱས་ཙང་ད་དེ་འདྲའི་གི་ད་དཔེ་དེ་རྒྱུ་དཔེར་ན་ཆ་བཞག་ན་ང་ཚོ་ཕར་ཕྱིན་དྲུག་ག་ཕར་བཞག་ཚུལ་ཁྲིམས་ཅིག་སྲུང་དགོས་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མ་སྲུང་ན་མི་ལུས་ཐོབ་ཡ་ཁོ་རང་ཡོད་མ་རེད། དེའི་ནང་ལོགས་ལ་རྫུན་ག་སོགས་རེད། ད་སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་གཡེམ་རྫུན་ཕྲ་མ་ཚིག་རྩུབ་ང་ཚོའི་མི་ཚེ་དེ་ནང་ལ་ག་ཚོད་བྱེད་ཀྱི་ཡོད་རེད་བསམ་བློ་ཞིག་བཏང་དང་། ད་འདི་གས་དེ་ཡག་པོ་ཅིག་སྲུང་མ་ཐུབ་ན་མི་ལུས་ཐོབ་ཡ་ཟེར་ཡ་དེ་ཐོབ་ཡ་ཁོ་རང་མེད་པའི་བཟོ་འདྲ་བྱས། འོ་འདི་འདྲ་བྱས་ཙང་རྒྱུ་ཡི་སྒོ་ནས་བསམ་བློ་བཏང་གི་ཡིན་ན་ཡང་སྐྱེ་བ་རྗེས་མ་ལ་གལ་སྲིད་ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཅིག་ཐོབ་པ་ལ་ཨ་ནི་རྒྱུ་འདི་ཚོ་སྒྲུབ་ཡ་དེ་ལས་སླ་པོ་མི་འདུག་ཟེར། སྐྱེ་བ་སྔ་མ་དེ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་གྲུབ་པ་ཡིན་ཙང་ད་རྒྱུ་ཡི་སྒོ་ནས་ཡང་རྙེད་དཀའ་བ་ཅིག་ཆགས་ཀྱི་ཡོད་རེད། འབྲས་བུའི་སྒོ་ནས་བསམ་བློ་བཏང་གི་ཡིན་ན་ཡང་ད་རེས་མི་ལུས་འདི་ཨ་ནི་ང་རང་ཚོ་བསམ་བློ་བཏང་གི་ཡིན་ན་འབྲས་བུ་ཐོབ་བཞག་རྒྱུ་དཔེར་ན་དུད་འགྲོ་འདྲ་བོ་ཆ་བཞག་ཡིན་ན་དུད་འགྲོ་ཟེར་ཡ་དེ་ལ་གྲངས་ཀ་རྫོགས་ཡ་ཟེར་མི་འདུག་མི་འདུག་དུད་འགྲོ་དེ་ཚོ་དཔེར་ན་ཆ་བཞག་ན་དུད་འགྲོ་རྣམས་ནི་རིགས་གཅིག་ཉ་འདྲ་བོ་ཆ་བཞག་ཡིན་ན་ཉ་ཟེར་ཡ་དེ་འཛམ་བུ་གླིང་འདིའི་སྒང་ན་ག་ཚོད་ཀྱི་ཟིན་གྱི་ཡོད་རེད་ད། ཉི་མ་ཉི་མ་ལ་ཉ་ཟིན་བྱས་ཉ་ས་ཡ་ས་ཡ་ཟིན་ནས་བསད་ཀྱི་ཡོད་རེད་དེ་འཛམ་བུ་གླིང་ན་ཉ་རྫོགས་ཡས་མི་འདུག་མིའི་ལུས་ཟེར་ཡ་དེ་གྲངས་ཀ་རེ་རྒྱབ་ཀྱི་ཡིན་ན་ད་དེ་རིང་སང་ཉིན་ཐེར་འབུམ་བདུན་ཞིག་ཡོད་པའི་སྐད་ཆ་ད་7 billion human beings ལབ་ཀྱི་ཡོད་རེད་ད། ད་ཐེར་འབུམ་དྲུག་དང་ཕྱེད་ཀ་བདུན་མ་ཟིན་ཞིག་ཡོད་པའི་སྐད་ཞིག་འདུག་མི་ག་ཚོད་ཡོད་ལབ་ན་གྲངས་ཀ་འདི་ག་ཅིག་ཡོད་བསྡད་པ་དེ་ང་ཚོས་ཧ་གོ་ད། ད་དུད་འགྲོ་དེ་ཚོ་ད་ཉ་གཅིག་པོ་རེད། ད་ཉ་མ་ཡིན་པ་འབུ་གྲོག་མ་དང་གང་ག་ཅིག་རྩིས་ཀ་འགྲོ་ན། ཨ་ནི་དུད་འགྲོ་གི་གྲངས་ཀ་དེ་ཚོ་བརྩིས་ན་རྫོགས་ཡ་ཡོད་རེད་ཟེར། རྫོགས་ཡ་ཡོད་མ་རེད། ད་ང་ཚོ་མི་ཡི་ལུས་ཉུང་ཉུང་ཞེ་པོ་ཅིག་རེད་འབྲས་བུ། བྱས་ཙང་འབྲས་བུའི་སྒོ་ནས་བསམ་བློ་བཏང་གི་ཡིན་ན་ཡང་མི་ལུས་ཐོབ་ཡ་དེ་ཧ་ཅང་དཀོན་པོ་རེད། བྱས་ཙང་ད་ད་ལྟ་དཔེ་ཡི་སྒོ་ནས་རྙེད་དཀའ་བ། རྒྱུ་ཡི་སྒོ་ནས་རྙེད་དཀའ་བ། འབྲས་བུའི་སྒོ་ནས་རྙེད་དཀའ་བ་བསམ་བློ་བཏང་ནས། ད་མི་ལུས་ད་རིང་ཐོབ་བཞག་རྒྱུ་དེ་ཨ་ནི་འཕྲོ་བརླག་བཏང་པ་ཡིན་ན་ད་ལྐུགས་པ་ཞེ་པོ་ཅིག་རེད་ཅེས་གསུངས་པ་རེད། ད་གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡི། ཉེས་འགྱུར་ཆགས་པར་གྱུར་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་ཞེས་གསུངས་འདུག་འོ་ཡ། གང་ཞིག་མི་རུ་སྐྱེས་ནས་ཨ་ནི་སྡིག་པ་དག་བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས། འོ་ད་དེ་འདྲ་ཞིག་གསུངས་པ་རེད་ད། བྱས་ཙང་མི་ཁ་ཤས་ཨ་ནི་དེ་འདྲའི་གི་ཅིག་ག་ལ་བ་རེད། དཔེ་དེ་འདི་ཤར་གསེར་གྱི་སྣོད། མི་ཁ་ཤས་ཨ་ནི་གསེར་གྱི་སྣོད་ཀྱི་ནང་ལོགས་གསེར་གྱི་སྣོད་རིན་པོ་ཆེ་མང་པོ་གི་ཡ། རྒྱན་ཆ་གི་སྤྲས་བཞག་རྒྱུ་གི་རྒྱན་ཆ་གི་རྒྱན་བཞག་རྒྱུ་གི་ད་གསེར་གྱི་སྣོད་ཅིག་ཡོད་པ་ཡིན་ན། གསེར་གྱི་སྣོད་སྡེར་མ་ཅིག་ཡོད་ན་དཔེར་ན་ད་ཐ་ལི་འདྲ་བོ་ཞིག་ལབ་ཡིན་ན་ང་ཚོ་ཐ་ལི་འདྲ་བོ་ཞིག་ལབ་པ་ཡིན་ན། ཨ་ནི་ཐ་ལི་འདིའི་ནང་ལོགས་ལ་ཨ་ནི་ཁ་ལག་ཞིམ་པོ་ཟ་དགོས་ཡ་འདི་འདྲའི་ལ་བེད་སྤྱོད་བཏང་དགོས་རེད་མ་གཏོགས། གསེར་གྱི་སྣོད་འདིའི་ནང་ལོགས་ལ་ཨ་ནི་ང་ཚོ་གི་སྐྱུག་པ་སྐྱུག་ཡ་དང་མཆིལ་མ་གཡུག་ས་འདྲ་འདི་འདྲའི་བེད་སྤྱོད་བཏང་བ་ཡིན་ན་ད་མི་ཚང་མས་འཛམ་བུ་གླིང་མི་ཚང་མས་ལྐུགས་པ་ཞེ་པོ་ཅིག་རེད་ཤག་ད་གསེར་སྣོད་ཡག་པོ་འདི་འདྲ་ཅིག་ནང་ལོགས་ལ་ཁ་ལག་མ་ཟ་བ་ཅིག་སྐྱུག་པ་སྐྱུག་ས་བྱེད་ཀྱི་འདུག་ཟེར་ནས་ད་མི་འདི་ལྐུགས་པ་ཞེ་པོ་ཅིག་བརྩི་གི་རེད་བ། དེ་ལས་ཀྱང་ལྐུགས་པ་ཆེ་བ་དེ་ག་རེ་ལབ་པ་ཡིན་ན། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡི། ཉེས་འགྱུར་ཆགས་པར་བགྱིས་པ་དེ་ལས་ཀྱང་ཨ་ནི་དེ་བས་ཀྱང་ཟེར། དེ་ལས་ཀྱང་གང་ཞིག་མི་རུ་སྐྱེས་ནས། ང་རང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་འདི་ལ་སྐྱེས་ནས་ད་སྡིག་པ་རྐྱང་རྐྱང་བྱས་ནས། སྡིག་པ་རྐྱང་རྐྱང་བྱས་ནས་སྡིག་པ་སྐྱེས་ནས་སྡིག་པ་དག་བགྱིས་པ་དེ་ནས། སྡིག་པ་རྐྱང་རྐྱང་བྱས་ནས་ཡང་བསྐྱར་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་མི་ལུས་འདི་འཕྲོ་བརླག་བཏང་ནས། ལུས་འདི་ཕར་བློས་བཏང་ནས་ཨ་ནི་ལུས་གཞན་དག་དམྱལ་བའི་གི་ལུས་དང་ཡི་དྭགས་ཀྱི་ལུས་དང་དུད་འགྲོའི་གི་ལུས་འདི་འདྲ་ཅིག་ལེན་པ་ཡིན་ན་ད་བླུན་པོ་ཞེ་པོ་ཅིག་རེད་ཟེར། ད་ད་ལྟ་ནས་དེ་འདྲའི་གི་ལེན་ཡས་ཀྱི་ལུས་འདི་འདྲ་ཅིག་ལེན་ཡས་ཀྱི་ལས་ཀ་ཞིག་བྱེད་ཀྱི་འདུག་ན་མི་དེ་ད་ལྐུགས་པ་ལྐུགས་རྐྱང་རེད། སོ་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 མགོ་སྐོར་བཏང་བ། དེ་ལས་ཀྱང་ལྐུགས་རྟགས་ཚ་བ། དངོས་གནས་དྲང་གནས་དེ་ལས་ཀྱང་ཐབས་སྐྱོ་བ་ཅིག་ཡོད་མ་རེད་ཅེས་གསུངས་པ་དང་། འོ་གང་ཞིག་མི་རུ་སྐྱེས་ནས་སྡིག་པ་དག་བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས་ཟེར་དོན་དག་འདི་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ནས་དམིགས་བསལ་གྱི་རྒྱལ་པོ་ལ་ཡ་གདམས་འདི་གསུངས་པ་རེད། ད་རྒྱལ་པོ་ཁྱོད་རང་ལ་ཨ་ནི་མི་ལུས་འདི་ཁྱད་ཆོས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁྱོད་རང་འཁོར་ལོ་ཆེན་པོ་བཞི་ཚང་བསྡད་ཡོད་རེད། སངས་རྒྱས་ཀྱི་ས་ལ་འགྲོ་ཡ་གི་ང་ཚོ་མོ་ཊ་དེ་འཁོར་ལོ་བཞི་དགོས་རེད་བ། འོ་འདི་ནང་བཞིན་སངས་རྒྱས་ཀྱི་ས་ལ་འགྲོ་ཡ་གི་འཁོར་ལོ་ཆེན་པོ་བཞི་ཅིག་ཁྱོད་རང་ལ་ཡོད་རེད། བྱས་ཙང་འདི་ཡོད་པ་དེ་ངོ་ཤེས་པ་བྱས་ནས་ད་འདི་བེད་སྤྱོད་དོན་དང་ལྡན་པ་ཞིག་བཏང་དགོས་རེད་ཟེར། ད་འཁོར་ལོ་ཆེན་པོ་བཞི་དེ་འདི་གསུངས་རེད། མཐུན་པར་རྒྱུ་བའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། བདག་ཉིད་ལེགས་སྨོན་སྔོན་སྦྱངས་བསོད་ནམས་ཀྱིས། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ། ཅེས་གསུངས་པ་རེད། ད་མཐུན་པར་རྒྱུ་བའི་ཡུལ་ན་གནས་པ་ཟེར་ན་ད་སོ་སོའི་གི་བསམ་བློ་དང་མཐུན་པ། སོ་སོ་ག་རེ་ལབ་ན་ཐར་པ་འདོད་མཁན། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་བསྡད་མཁན་གྱི་ཨ་ནི་བསམ་བློ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ཙང་། དེ་འདྲའི་གི་བསམ་བློ་ཡོད་པ་ཡིན་ཙང་བསམ་བློ་དེ་དང་མཐུན་པའི་ཆོས་ཡོད་ས་གི་ཨ་ནི་ཡུལ་དེ་ལ་ཁྱོད་རང་སྐྱེས་བསྡད་ཡོད་རེད། མཐུན་པར་རྒྱུ་བའི་ཡུལ་ལ་གནས་པ་ཟེར་འདིར་ད། ད་ག་ནང་བཞིན་སངས་རྒྱས་ཀྱི་ཆོས་དར་ས་གི་ལུང་པ་ཅིག་ལ་སྐྱེས་བསྡད་ཡོད་ན་ཆོས་དེ་ད་ཇི་མ་ཇི་བཞིན་མར་སྟོན་མཁན་གྱི་དགེ་རྒན་དེ་མེད་པ་ཡིན་ན་འགྲིག་མེད་པ་ཡིན་ཙང་སྐྱེས་བུ་དམ་པ་དེ་གལ་ཆེན་པོ་ཡིན་ཙང་སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། ད་དགེ་རྒན་དེ་ཡག་པོ་ཞེ་པོ་ཐོབ་བསྡད་ཡོད་རེད། འཁོར་ལོ་གཉིས་དེར་ད་མཐུན་པར་རྒྱུ་བའི་ཡུལ་ལ་སྐྱེས་འདུག་སྐྱེས་བུ་དམ་པ་ལ་བརྟེན་བཞག་ཟེར་འཁོར་ལོ་གཉིས་བྱས། བདག་ཉིད་ལེགས་སྨོན་སྔོན་སྦྱངས་བསོད་ནམས་ཀྱིས་ཟེར། བདག་ཉིད་ལེགས་པར་སྨོན་པ་ཟེར་དེ་ག་རེ་ཟེར་དགོས་ལབ་ན། ཨ་ནི་དཔེར་ན་སོ་སོ་མི་ལུས་ཐོབ་ཞེ་པོ་ཅིག་ཐོབ་ཡིན་ན་སོ་སོའི་སློབ་སྦྱོང་བྱེད་ཀྱི་གནས་ཚད་དེ་ཀླད་པ་དེ་མེད་པ་ཡིན་ན་འགྲིག་མ་རེད། དཔེར་ན་འཛིན་གྲྭ་དང་པོའི་སྤུ་གུ་ལ་ཡ་འཛིན་གྲྭ་10པའི་གི་སློབ་ཚན་བསླབ་པ་ཡིན་ན་ཁོ་ལེགས་པར་སྨོན་པ་ཆགས་ཀྱི་ཡོད་མ་རེད་ད། སྨིན་གྱི་ཡོད་མ་རེད། ལེགས་པར་སྨིན་གྱི་ཡོད་མ་རེད་ད། བདག་ཉིད་ལེགས་སྨོན། ལེགས་སྨོན་ཟེར་ད་དོན་དག་འདི་རེད་ད། ད་རྒྱལ་པོ་འདི་སྐྱེ་བ་སྔ་མའི་གི་བསོད་ནམས་དང་ཚེ་འདི་ལ་སློབ་སྦྱོང་ཡག་པོ་ཅིག་ཡོད་པ་ཡིན་ཙང་ད་ཁྱེད་རང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡས་ཀྱི་ཆོས་གཏིང་ཟབ་པོ་དེ་ཚོ་འགྲེལ་བཤད་རྒྱག་ཡས་ཀྱི་ད་སློབ་མ་ཅིག་ཀླད་པ་དང་མ་སོང་ཆ་ཚང་སྨིན་བསྡད་པ་ཆགས་ཀྱི་འདུག་ཟེར། བདག་ཉིད་ལེགས་པར་སྨོན་པ་རེད་ཤག་གསུངས། ད་ཡང་ཁ་ཤས་མི་སློབ་སྦྱོང་བྱེད་ཡས་ཀྱི་གནས་ཚད་གང་ག་ཡོད་ན་ཡང་བསོད་ནམས་ཀྱིས་འཁྱོག་གི་ཡོད་མ་རེད་བ། ཁ་ཤས་འདུག་ཨ། སློབ་སྦྱོང་བྱེད་པའི་སྒང་ན་ཚ་མང་ཡོད། སོ་སོ་ན་ཚ་མ་བྱུང་ན་སོ་སོའི་ཕ་མ་སྤུན་མཆེད་ན་ཚ་ཡོང་ཡ་དང་དེ་འདྲའི་མང་པོ་བྱུང་ཡོད། བསོད་ནམས་ཀྱི་རྒྱབ་རྟེན་དེ་མེད་པ་ཡིན་ཙང་དཀའ་ངལ་འཕྲད་ཡོད་ཙང་ད་སྔོན་ཡང་བསོད་ནམས་བགྱིས་པ་ཅིག་རེད་ཤག་གསུངས། ད་སྔོན་ཡང་བསོད་ནམས་བགྱིས་པ་ལབ་དུས་ཙམ་པ་ལ་རྒྱལ་པོ་ཁྱོད་རང་སྐྱེ་བ་སྔ་མ་དེ་བསོད་ནམས་ཀྱི་ཚོགས་དེ་གི་རྒྱབ་རྟེན། ཚེ་འདི་ལ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་བསགས་ནས་རྒྱབ་རྟེན་ཡོད་མཁན་ཅིག་རེད་ཤག་ཅེས་གསུངས་པ་རེད། ཅང་ང་རང་ཚོ་ནམ་རྒྱུན་ཅིག་ཕྱག་འཚལ་ཡ་དང་སྐོར་ར་ཟ་ཡ་དང་ཨ་ནི་འདི་བ་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་དང་མི་ལ་ཕན་ཐོགས་བྱེད་ཡ་དང་། ད་དངོས་གནས་བྱས་ནས་ཁ་འདོན་དགེ་སྦྱོར་ཡིན་གཅིག་མིན་གཅིག་གནང་དགོས་མ་རེད། ང་རང་ཚོ་སློབ་ཕྲུག་འདྲ་བོ་ཡིན་ན་སོ་སོ་བཞུགས་ས་གི་འཛིན་ཁང་ཡིན་ན་ད་དུང་ཨ་ནི་སྡོད་ཁང་ཡིན་ན་ད་དུང་འདི་ཚོ་གཙང་མ་བཟོས། གསང་སྤྱོད་དང་འདི་ཚོ་གཙང་མ་བཟོས་བྱས་ཁོར་ཡུག་གཙང་མ་བཟོས་ན་བསོད་ནམས་བསགས་ལབ་ན་དེ་རེད་ད། དངོས་གནས་དྲང་གནས་རེད། ཨ་ནི་ང་རང་ཚོ་དགོན་པ་ལ་མཆོད་མཇལ་འགྲོ་ཡ་ད་དེ་ཚོ་བསོད་ནམས་བསགས་ཡ་འདི་ལས་ཡག་དེ་སོ་སོའི་གྲོང་གསེབ་དང་དེ་ཚོ་ཁ་ལ་ཡོད་དེ་བས་ཨ་ནི་ཁོར་ཡུག་དེ་ཚོ་གཙང་མ་བཟོ་ཡ་དང་མི་ཚང་མ་ཡར་མར་འགྲོ་ས་གི་ལམ་ཁ་དེ་ཚོ་གཙང་མ་བཟོ་ཡ་དང་ལམ་ཁ་དེ་ཚོ་དེ་ཅིག་བྱེད་ཡ་དང་དེ་ཚོ་དེ་བསོད་ནམས་བསགས་ཡ་གི་ཡོད་ན་མེད་ན་རེད། སྤྱི་པ་ལ་ཞབས་ཕྱི་ཞུ་དགོས་རེད་བ། ད་འདི་ལ་བསོད་ནམས་ཆེ་ཡ་ཡོད་མ། ཁ་ཡོད་ལག་ཡོད་ཀྱི་བསོད་ནམས་རེད་ད། མ་ཎི་མང་པོ་ཞིག་བགྲངས་པ་ལས། བསོད་ནམས་ཀྱི་ཚོགས་འདི་ཚོའི་གྲས་དེ་ཕལ་ཆེར་རླབས་ཆེ་གི་རེད་བསམ་གྱི་ཡོད་ང་རང་ངོས་ནས། འོ་ད་འདི་ཚོ་རེད། བྱས་ཙང་བསོད་ནམས་ཀྱི་འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ། ད་བྱས་ཙང་ང་ཚོ་བསོད་ནམས་བསགས་ཡ་དེ་འཐུས་ཤོར་མ་བཏང་བ་བྱས། ང་རང་ཚོའི་བོད་དོན་བདེན་མཐའ་ཅིག་གསལ་བ་ལ་ཡང་ཨ་ནི་སེམས་ཅན་སྤྱི་མཐུན་གྱི་བསོད་ནམས་དང་སོ་སོ་སྒེར་གྱི་བསོད་ནམས་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་དོ། འདི་གསུང་གི་འདུག་ཨ་ནི་ང་རང་ཚོ་སོ་སོ་རང་ཉིད་ཡིན་ན་བྱ་བ་ལམ་ལྷོང་ཡོང་ཡ་དང་དེ་འདྲ་ལ་ཡང་ཨ་ནི་བསོད་ནམས་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ད་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཐུགས་ལ་འཇགས་བྱས་ག་ཚོད་ཐུབ་ཐུབ་ཀྱི་བསོད་ནམས་བསགས་དགོས་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ། བདག་ཉིད་ལེགས་སྨོན་སྔོན་སྦྱངས་བསོད་ནམས་ཀྱིས། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ། རྒྱལ་པོ་ཁྱོད་རང་ལ་ཡ་འཁོར་ལོ་ཆེན་པོ་བཞི་དེ་ཁྱོད་རང་ལ་འདུག་ཅེས་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་གིས་དེ་འདྲའི་གི་ད་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་ཐོབ། ཨ་ནི་དེ་འདྲའི་གི་ཁ་ལ་འཁོར་ལོ་ཆེན་པོ་བཞི་དེ་ཁྱོད་ལ་ཡོད་པའི་སྒང་ལ་ཡ། ཨ་ནི་འཁོར་བ་ནས་ཐར་ཐབས་བྱས། འཁོར་བ་ལ་སྙིང་པོ་མེད་པར་བསམ་བློ་བཏང་ནས་མི་ལུས་དེ་འཕྲོ་བརླག་མ་བཏང་ཅེས་གསུངས་པ་རེད་ད། འོ་ད་འདི་རེད། ད་འདིའི་འོག་གི་ད་ཤོ་ལོ་ཀ་འདི་འདི་རེད། ད་གལ་ཆེ་ཤོས་དེ་མི་ལུས་འདི་ཐོབ་ནས་ད་དང་པོ་དང་པོ་སློབ་སྦྱོང་བྱས་ཏེ་ད་དགེ་བའི་བཤེས་གཉེན་ཡག་པོ་བསྟེན་དགོས་རེད་ཟེར། ད་ང་ཚོ་ལམ་རིམ་ཡིན་ན་དང་པོ་དལ་འབྱོར་རྙེད་དཀའ་བ་དང་འདི་ཚོ་བསམ་མ་བཏང་སྔོན་ལ་སྒོ་བཤེས་གཉེན་བསྟེན་ཚུལ་སྔོན་ལ་བསམ་དགོས། ད་དེ་ལ་སྔོན་བཤེས་གཉེན་བསྟེན་ཚུལ་དེ་རྗེས་ལ་ཐོན་གྱི་འདུག་བྱས་ཙང་དགེ་བའི་བཤེས་གཉེན་བསྟེན་པ་ཚངས་པ་སྤྱོད། ཡོངས་སུ་རྫོགས་པ་ཐུབ་པས་གསུངས་དེ་ཕྱིར། སྐྱེས་བུ་དམ་པ་བསྟེན་གྱིས་རྒྱལ་བ་ལ། བསྟེན་ནས་རབ་ཏུ་མང་པོས་ཞི་བ་ཐོབ། ཅེས་གསུངས་པ་རེད། ད་དེ་བཞག་མི་འགྲོ། དེ་རིང་མཚམས་འགྲོ་དེ་བཞག་གི་ཡིན། འདི་ཡང་བཤེས་གཉེན་བསྟེན་ཚུལ་དེ་ང་ཚོ་རྗེས་ལ་ སང་ཉིན་བསྡུས་པ་ཞུ་ཡ་ཡིན། དེ་རིང་མཚམས་འདི་བཞག་གི། ད་ག་ཡང་ཐུགས་རྗེ་གནང་།